ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ཨེ་རི་ཛོ་ན། ཊེག་སཱས་བཅས་ནས་ནད་ཡམས་ཀྱི་ཚང་གསར་པ་ཆགས་པའི་མཚམས་འདིར། ནིའུ་ཡོག་གི་སྐྲག་ཁང་འདིས་མཚོན་པའི་ས་གནས་མང་པོར་ཚོང་ལས་བསྐྱར་དུ་སྒོ་ཕྱེ་ཡོད། སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་ཚོ་ལ་ནད་དུག་བརྟག་དཔྱད་བྱེད་རྒྱུ་དལ་དུ་གཏོང་དགོས་གསུངས་པ་དེ་ངོ་མ་གསུངས་ཡིན་ཅེས་ལན་འདེབས་གནང་འདུག། ངས་རྩེད་མོ་ལབ་མེད། གསལ་པོ་བཤད་ན། ང་ཚོ་འཛམ་གླིང་གཞན་སུ་ལ་ཡང་མེད་པའི་བརྟག་དཔྱད་ཀྱི་ལས་རིམ་སྤུས་ཚད་ལྡན་པ་ཡོད། འཛམ་གླིང་ནང་གཞན་སུ་ལས་ལྷག་པ་ང་ཚོས་བརྟག་དཔྱད་ཡག་ཤོས་བྱེད་ཀྱི་ཡོད་ཙང་། བརྟག་དཔྱད་མང་ན་ནད་པ་མང་དུ་འགྲོ་གི་ཡོད། Testing program anywhere in the world. We test better than anybody in the world. Our tests are the best in the world, and we have the most of them. By having more tests, we find more cases. རྗེས་ལ་ཕོ་བྲང་དཀར་པོས་འགྲེལ་བརྗོད་དེ་འགྱུར་བ་བཏང་ཡོད་པ་དང་། ཕོ་བྲང་དཀར་པོའི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གི་སྨན་པ་ཨན་ཐོ་ནི་ཧྥའོ་ཅི་ཡིས་གྲོས་ཚོགས་འཐུས་མི་རྣམས་ལ་གནས་སྟངས་དེ་ལྟར་མིན་པ་ཞུས་ཤིང་། But to my knowledge, none of us have ever been told to slow down on testing. That ངས་བཤད་ཡ་ལ། ང་ཚོ་སུ་གང་ལ་བརྟག་དཔྱད་དལ་དུ་གཏོང་དགོས་པ་བཤད་མཁན་བྱུང་མ་སོང་། དེ་ནི་དངོས་ཡོད་རེད། ད་དུང་ང་ཚོས་བརྟག་དཔྱད་མང་དུ་གཏོང་རྒྱུ་ཡིན། ཁོང་ལ་ཨ་རིའི་མཐོ་རིམ་ལས་བྱེད་གཞན་གྱི་རྒྱབ་སྐྱོར་ཐོབ་ཡོད། འོན་ཀྱང་། འཛིན་སྐྱོང་གི་ནད་ཡམས་གདོང་ལེན་བྱེད་སྟངས་ལ་དམངས་གཙོ་སྲིད་དོན་ཚོགས་པའི་ངོས་ནས་བློ་འཚབ་བསྟན་གྱི་ཡོད། ང་ཚོས་ཉིན་རེ་ཉིན་རེར་བརྟག་དཔྱད་མི་90000་ལྷག་ལ་བྱེད་དགོས་པ་འཕྲོད་བསྟེན་མཁས་པས་བཤད་པ་ལྟར་Falling far short of the 900,000 daily tests public health experts believe we need. ད་དུང་རྒྱལ་ཡོངས་རིམ་པའི་བརྟག་དཔྱད་བྱ་རྒྱུ་དང་འབྲེལ་འདྲིས་བྱུང་བའི་མི་འཚོལ་རྒྱུའི་ཐབས་ཇུས་ལ་འཛིན་སྐྱོང་གིས་ངོས་ལེན་མི་བྱེད་པའི་རྐྱེན་གྱིས་འགལ་རྐྱེན་འཕྲད་ཀྱི་འདུག། སྔོན་འགོག་སྨན་བཟོས་མ་ཚར་བར་དུ་ཐབས་ཇུས་དེ་ཡི་སྟོང་ཆ་སྐོང་རྒྱུ་ཡིན་ཞིང་། ཟླ་བ་རྗེས་མར་སྔོན་འགོག་སྨན་དང་པོའི་ཚོད་ལྟ་འགོ་བཙུགས་རྒྱུའི་ཐད་ལ་སྨན་པ་ཧྥའོ་ཅི་ཡིས་གཟུ་བོའི་སྒོ་ནས་རེ་བ་བཟང་པོ་Which would put us at the end of this calendar year and the beginning of 20. འདི་ལོའི་ལོ་མཇུག་དང་2021་གི་འགོ་སྟོད་ལ་ང་ཚོར་སྔོན་འགོག་སྨན་ཐོབ་རྒྱུའི་རེ་བ་བྱེད་ཀྱི་ཡོད། ཨ་རིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱ་ནག་གིས་ནད་དུག་གི་གདོང་ལེན་འཐུས་ཤོར་བཏང་བར་ཉེས་ཆད་བཀལ་ཕྱོགས་ལ་བསམ་གཞིག་བྱེད་བཞིན་ཡོད། རྩ་བའི་ཨ་རིའི་ཁྲིམས་ལྟར་ན། ཨ་རིའི་ཁྲིམས་ཁང་ནང་ཕྱི་རྒྱལ་ཁབ་ཞིག་ལ་ཁྲིམས་གཏུག་བྱེད་ཆོག་གི་མེད་པ་རེད། Step. This is the third pandemic to come out of China. We also know that China failed to inform the world about the nature of the virus. ང་ཚོས་སྔར་བྱུང་མྱོང་མེད་པའི་གོམ་པ་ག་རེ་བྱས་ནས་སྤོ་དགོས་པ་རེད་ཟེར་ན། འདི་ནི་རྒྱ་ནག་ནས་ཁྱབ་པའི་ནད་ཡམས་ཐེངས་གསུམ་པ་རེད། རྒྱ་ནག་གིས་འཛམ་བུ་གླིང་ལ་ནད་དུག་གི་རང་བཞིན་ག་འདྲ་ཡིན་པ་མ་ཤེས་པར་ནོར་འཁྲུལ་བྱས་པ་དང་། རྒྱ་ནག་ལ་འགྲོ་བའི་འགྲུལ་བཞུད་བཀག་ཡོད་ཀྱང་། རྒྱ་ནག་གི་མི་སེར་རྣམས་འཛམ་བུ་གླིང་ཁྱོན་ཡོངས་ལ་འགྲུལ་བཞུད་བྱེད་བཅུག་ཡོད། མི་ནས་མི་ལ་འགོས་ཀྱི་ཡོད་པ་ཁོང་ཚོས་བཤད་ཀྱི་ཡོད་ཀྱང་། འཛམ་གླིང་འཕྲོད་བསྟེན་ཚོགས་པ་གཙོས་པའི་འཛམ་བུ་གླིང་ལ་ངས་བཤད་ཚོད་ལ་དེའི་སྐོར་དུས་ཐོག་ལ་མ་བཤད་པའི་ནོར་འཁྲུལ་བྱས་ཡོད། འཛམ་གླིང་ནང་ཏོག་དབྱིབས་ནད་དུག་མང་ཤོས་ཕོག་ཡུལ་གྲས་སུ་ཨ་རི་ཡོད་པས་ནད་པ་ས་ཡ་2་དང་འབུམ་3་ཡོད་པ་དང་། མི་འབུམ་1་དང་ཁྲི་2་ལྷག་འདས་གྲོངས་སོང་འདུག།